བཟོས་བཞག་ཡོད། མིའུ་ཛེམ་ཆགས་བཟོས་བཞག་ལ། འདི་ནི་ད་མང་ཙམ་ཞིག་ས་འདུག་ལེ། ཨ་ལེ་ཧུག་ཆེ་རེ་རྫོང་འདི་འུ་ཕྱོགས་ལ་རྫོང་ཨེ་མ། ན་ཁི་རྫོང་ཨ་ནི། ཨ་ནི་གྱང་གར་འདི་ནམ་བཞེངས་པ་ལ། ནམ་འདི་ཧོ་འདི། འདི་གྱང་ག་མ་དེ། ཝ་ལེ་ད་པ་ཝེས་མ་དེ། 18 17 18 གི་ལབ་ལ་ཨི། ཨ་ལེ། སེན་ཅུ་རི་གི་ལབ་ཨི་ལ། ཨོ་རི་དགོན་པ་མང་ཆེ་15 16 གི་ལ་འདི་ངས་ལ་ད་འདི་བོན་ཌ་རི་བཞེངས་ད་འདི་ཞུ་ལ། ཨ་ལེ། དགོན་པ་ཆོ་ལེ་ད་ཐུབ་ཆེན་ནང་ན་ད་འདི་ཝ་ལེ་སི་ཊི་ནང་ལ་དགོན་པ་ཨེ་མ་མེད་ད་ལ་ཨོ་རི། ད་གྲོང་པ་ཅིག་དང་འོ་རི་དམག་རྒྱབ་ས་འདི་ཝ་ལེར་ལ་འདི་རུ་དམག་མང་ཤོས་འདི་རུ་ཐ་ཝ་ལེར་བཟོ་ཡ་ད་ལེ་ཝ་ལེར་སི་ཊི། དམག་སུ་མུ་ལ་རྫུན་མ་མུ་རྫུན་མ་མུ་ལ་ཡིན་ད་རྫུན་མ་དང་སི་ཀིམ་ལང་མི་ཅིག་མ་ཨ་ལེ་ཨ་ནི་ང་རི་མུ་ལ་དམག་ཤོར་ག་ལེ། བོད་མུ་ལ་ནི་བོད་པ་ཅག་མི་ཅིག་མ་འདི་ཅག་འབྲོག་པ་པོ་ར་བོད་པ་ཅག་འདི་རུ་དེ་སྒོར་མོ་འདི་རུ་དེ་ནང་འོ་རུ་དེ་ཁེ་དེ་མཚན་མོ་འདི་རུ་ད་འོང་གི་ན་ཡུལ་ན། ཨ་ལེ། ད་བཅོམ་དུ་འོང་གི། ད་བཅོམ་བསད་ན་བསད་རྟ་རྒྱག་ལག་རྒྱག་ཁེ་འགྲོ་གི། ཧུག་ཆེ་རེ་ཚིག་པ། རྟ་རྒྱག་བེད་སྤྱོད་ད་ལེ། རྟ་རྒྱག་ཁོང་གི་ཧ་ལམ་མ་འགྲོ་རྟ་བེད་སྤྱོད་ཆེ་ཤོས་ལེ་རྟ་རྒྱག་པུ་ར་ལུ་ཏྲེ་ད་ཁི་ན་བ་ལ་བཅོམ་དེ་ཁེ་སོ་ན་བ་ལེ་བཅོམ་དེ་ཁེ་སོ་ཅེ་དེ་འདི་ཞུ་ལ་འདི་ཝ་ལེར་འདི་ཅེ་རེ་སེབ་ཆགས་པ་ལ། ཨ་ནི་ཚིག་པ་ནམ་བཞག་པ་ལ། འོ་དེ་17 སེན་ཅུ་རི་གི་ལབ་ལ། 17 century ཨ་ལེ། དེ་འདི་ནང་ལ་ཝ་ལེར་འདི་ནང་ལ་དེ་དགོན་པ་ཡོད་ད་ལ་ཐུབ་ཆེན་ནང་གི་དགོན་པ་དེ་བྱམས་པ། བྱམས་པ། ད་བྱམས་པ་དེ་དགོན་པ་རྙིང་ཤོས་ལ་འདི་ནང་ནི། ཨ་ལེ་ཨ་ནི་འདི་གཤམ་ལ་གཉིས་པ་གསུམ་པ། ད་གཉིས་པ་གསུམ་པ་ནང་ན་ད་འདི་ཞུགས་ལ་དེ་འབར་ག་ལེ་ག་ལེ་བྱུ་བ་ལེ་དེ་ཨ་ལེ། བྱམས་ཨོ་ཀི་ན་ཝ་ལ་ཐུབ་ཆེན་ཡོད་ད་ལ་དེ་མཆོད་རྟེན་དགོན་པ་ད་ཞུགས་ལ་བྱུ་བ་ཨ་ལེ་ཨ་ནི་རྣམ་རྒྱལ། རྣམ་རྒྱལ་ཅག་ད་ད་འདི་སྔོན་ལ་གོང་ལ་འདི་ལ་འདི་ལ་ལ་ཨ་ལེ། ད་འདི་ནི་ས་སྐྱ་ངོར་པ་ནི་ག་ལ་ད་ཚར་པ་དུ་རུ་མེད་ད་ལ། ད་ས་སྐྱ་འདི་ནོ་མ་ན་དགོན་པ་ས་སྐྱ་ངོ་ས་སྐྱ་ནང་ནི་ས་ཀ་ཡིན་བ་བོ་གསུམ་མེད་ད་ལ་རི་ལི་ཇུས། ས་སྐྱ་འདི་འདི་ལས་ཆོས་ལུགས་གསུམ། ཆོས་ལུགས་གསུམ་འདི་ས་སྐྱ་གཅིག་ག་མོ་དང་འདོད་ད་ལ། ད་ངོར་མང་ཆེ་ངོར་པ་ལ་ལོ་མོ་དང་ངོར་པ་རྣམ་རྒྱལ་དགོན་པ་མོ་ས་ལ་ངོར་པ་ལ། ཉི་བུ་དགོན་པ་ངོར་པ་ལ། དེ་རྙིང་མ་གཅིག་ཡོད་ད་ལ། དེ་མང་ཆེ་རྩ་རང་དགོན་པ་ངོར་པ་ལ། ད་དེ་ནས་ཨ་ལ་མང་ཆེ་ངོར་པ་ལ། ཨ་ལེ་ཨ་ནི་ད་ལྟ་གི་ས་སྐྱ་རིན་པོ་ཆེ་ངོར་པ་40 33་ངོར་པ་ལེ། ཨ་ནི་ཤེ་མ་ག་རུ་ཞུ་བ་ལ། ཤེ་མ་འདི་ས་སྐྱ་རིན་པོ་ཆེ་འཇོག་རེད་འདི་ནི་ཐ་པ་ཤེ་མ། ཁོང་པ་རྒྱ་ད་མེད་ལ་ཞུ་བ་ལ་རུ་མི་ཞུ་བ་ལ། ཨ་ལེ་མེ་རྒྱ་གར་ལ། ཨོ་རྒྱ་གར་ལ་ཞུ་བ་ལ། ད་ཁོང་པ་ཕེ་ན་འདི་ས་སྐྱ་དགོན་པ་ནང་ག་ལ་འདི་དགོན་པ་རྒྱ་པུ་ར་རྒྱ་གར་དེ་ར་དུ་འདུག་ས་སྐྱ་ཆོས་ཚོགས་ནང་གོ་ལེ། ས་སྐྱ་སེན་ཊར། ས་སྐྱ་ཀོ་ལེཇ་ཨ་ལེ། ས་སྐྱ་སེན་ཊར། སེན་ཊར་ཨ་ལེ། འོ་དུ་རུ་འགྲོ་གོ་ལ། ཨ་ལེ། ད་ཧེ་རྒྱ་དེ་ར་དུ་ཁོ་རང་འགྲོ་གོ་ལ། ཧེ་རྒྱ་ཡང་ངོར་དགོན་པ་ནས་འགྲོ་གོ་ལ། ངོར་དགོན་པ། ངོར་དགོན་པ། ག་རུ་ཡོད་ད་ལ། འདི་དེ་ར་དུན་དེ་ར་དུན་ཁོ་རང་ཨ་ལེ། ཨ་ནི་འདི་ཕྱོགས་ལ་འདི་ཐག་རིང་ནས་རི་ན་ལེ། ད་དེ་རྒྱ་པུ་ར་བྲག་རི་ན་ལ་འོ་རི་ཉི་མ་འདི་ཁང་ཀོ་ཇོ་ཅི་མེ་རེ་དེ། ཨ་ལེ་ཨ་ནི་འདི་ཕྱོགས་ད་ཡུ་ཁོ་རང་མེད་ད་ལེ། འདི་ཡུ་ན་ནི་འདི་ཕྱོགས་ལ་ཡུ་དམིགས་བསལ་མེད་ད་ལ། མེད་ད་ལེ། ད་རྒྱབ་ལ་ཚོང་ཟོང་དགོན་པ་ནས་ཟ་ས་ཁ་ས་ཏུ་མི་ཞིག་དགོན་པ་རྙིང་པ། ཨ་ལེ། འོ་དེ་ཅིག་རེད་ད་དེ་ས་བི་ཤོ་ཡ་ར་ཁ་ར་ལ་དེ་ཕྱོགས་ལ། ཡ་ར་ཁ་ར། ཨ་ལེ། ན་འོ་རོ་ཙ་རང་ནས་འོ་ཅི་རེ་འགྲོ་གོ་ལེ། ཨ་ལེ། དེ་འདི་རྒྱབ་ལ་མཚོ་ཤར་ཆེ་ཤོས་ད་ལ། མཚོ་ཤར་འདི་འདི་རི་གི་རྒྱབ་ལ། འོ་འདི་རྒྱབ་ལ་འདི་འོ་དེ་བོ་ལོ་ཁོ་རང་དེ་དེ་རྒྱབ་ལ་ཉེ་ཉོ་ལ་ན་ཡིན་ཞུ་ཡོད་ད་ལ། ཉེ་ཉོ་ལ། ཨ་ལེ། དེ་ནས་མཚོ་ཤར་དེ་ན་རེ་ཞིག་མཚོ་ཤར་ན་རེ་ད་ལ། ཨ་ལེ། བོ་ར་ཐུག་པའི་ས་མཚམས་ཐུག་པའི། ས་མཚམས་ཐུག་པའི་མེ་ད་ལ་འོ་དེ་ཉེ་ཆུང་གི་ཅེག་པོ་སི་ཐུག་པའི། ཨ་ལེ། ད་འོ་རི་གི་ཨ་ལེ། མ་མེ་དེ་ཟ་ཐུག་པའི། མ་མེ། འོ་དེར་ཅེག་ཅིག་ད་ལེ། ཨ་ལེ་ཧུག་ཆེ་རེ། འདི་ཅེག་འདི་ཅེག་པོ་སི་ཧུག་ཆེ་རེ་ང་ཛུ་མེན་ཆོ་ལ། ལ་པ་སི་ད་འོ་རི་དེ་བ་སིན་ད་འོ་རི་ཡུལ་གི་མི་ཁོ་རང་ཡུལ་ཁུ་ཡུལ་ཁུ། ཡང་མིན་ན་རོང་པ་རྒྱག་གི་འགྲོ་ཆོག་ལ། རོང་པ་རྒྱག་འགྲོ་ཆོག་ལ། རོང་པ་རྒྱག་གི་ན་ནག་གིར་ད་ནེ་པཱལ་གི་ནག་གིར་ད་སི་ཊི་ཛན་ནེ་ད་ཧོ་དི་ཧོ་དི་ཆེ་རེ། ཨ་ལེ། རྒྱ་གར་བ་ཧིན་ནང་ད་རྒྱ་གར་བ་དང་ཕྱི་རྒྱལ་བ་གཉིས་ལ་ད་ཨ་ལོ་མེད་ད། ཨ་ལེ། ཧོ་ཆེ། རྒྱ་མི་ལ་ལ་རྒྱ་མི་རྒྱ་ལ་ལ། རྒྱ་མི། རྒྱ་མི་འུ་ན་ཨ་ལོ་མེད་ད་ལ་ཁྱེད་ན་ན་མེད་ད་ལེ། རྒྱ་མི་ཡུལ་ཤོག་ནི་འོ་ཟོ་ན་ན་ཁོ་རང་གི་པ་སི་ར་ཟ་ད་ལ། ཨ་འདི་ཤོག་ནི་འོ་ཟོ་ན་ན། ཁོང་ཕྱི་རྒྱལ་བ་སོ་ཟ་ལེ། ཨ་ལེ། གཞུང་ཚབ་ནང་ལ་ཕྱི་རྒྱལ་བ་སོ་ཨ་ལེ། ཕྱི་རྒྱལ་བ་ཨ་ལེ། དེ་རིང་ག་ཁོ་རང་རྒྱ་གི་ཡང་ག་དེ་